ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐོག་ནས་བཀག་པ་རེད་ཟེར་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐོག་ནས་བཀག་ཟེར་བ་མ་ཡིན་པར་ཐལ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ག་ཚོད་རེད། དེ་ནི་གཉིས་ཡོད། ད་ཐ་སྙད་གཉིས་ཡོད་པ་མ་ཡིན་པར་ཐལ། ཐ་སྙད་རེ་རེ་ངོས་ཟིན་གྱི་རེད། ད་དེ་གཉིས་དེ་དེ་ལ་དོན་དམ་པར་སྐྱེ་བ་མི་སྐྱེད་པ་བཀག་པ་བྱས་དེ་ནི། དོན་དམ་པར་སྐྱེ་བ་མི་སྐྱེད་པ་མཐའ་ཡས་བཀག་ཟེར་བ། དོན་དམ་པར་སྐྱེ་བ་མི་སྐྱེད་པ་མཐའ་ཡས་བཀག་པ་ཟེར། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐལ། ཨ་ནི་འཕགས་པའི་མཉམ་གཞག་དངོས་པོ་གཅིག་པའི་བཀག་ཟེར་བ། ད་དེ་གསུམ། ཨ་ནི་ནང་ད་ལ་དེ་སུ་སྟེ། རང་བཞིན་གྱིས་སྐྱེ་བ་ཡོད་པ། རང་བཞིན་གྱིས་སྐྱེ་བ་ཡོད་པར་སྟོན་པ་བཀག་པ་ཟེར་བ། རང་བཞིན་གྱིས་སྐྱེ་བ་ཡོད་པར་སྟོན་པ་བཀག་པ་ཟེར་བ། ད་རང་བཞིན་སྐྱེ་བ་ཡོད་པར་སྟོན་པ་བཀག་ཟེར་བ་མ་ཡིན་པར་ཐལ། དེ་དང་མཉམ་དུ་ཆོས་ཟེར་ག་ཚོད། དེ་དང་མཉམ་དུ་ཆོས་ཟེར་ག་ཚོད། གཉིས་གཅིག་གཅིག་ལ་གཅིག་དེ་ལྟར་བཀག་པ་ནི་རྩོད་པ། དེ་ལྟར་བཀག་པ་ནི་རྩོད་པ་སྤོང་བ་ཟེར། ད་འདི་གཉིས་པོ་དེ། ད་འདི་གཉིས་པོ་དེ། བཀག་པ་ལ་ནི། རང་བཞིན་གྱིས་སྐྱེ་བ་འགའ་ཡང་མེད་པར་བསྟན་པ་ཟེར་བ། རང་བཞིན་གྱིས་སྐྱེ་བ་འགའ་ཡང་མེད་པར་བསྟན་པ་གཉིས་ཟེར་བ། ད་འདི་ཡང་མ་བྱེད། ད་ལྟ་ས་བཅད་དང་པོ་དེ་འཕགས་པའི་མཉམ་གཞག་དངོས་པོ་གཅིག་པའི་ཐོག་ནས་བཀག་ཟེར་བ། ས་བཅད་གཉིས་པ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐོག་ནས་བཀག་ཟེར་བ། དོན་དམ་པར་སྐྱེ་བ་མི་སྐྱེད་པ་ཐོག་ནས་བཀག་ཟེར་བ། རང་གི་མཚན་ཉིད་གྲུབ་པ་ཡིན་ན་ཨ་ནི་འབྲས་བུ་གསུམ་གྱི་སྒོ་ནས་བཀག་གི་ཡིན་ཟེར་བ། ས་བཅད་དེའི་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལ་སྐྱེ་བ། གང་ཞིག་དངོས་པོ་དེ་དག་རྣམ་དཔྱད་ན། གང་ཞིག་དངོས་པོ་དེ་དག་རྣམ་དཔྱད་ན། དེ་ཉིད་བདག་གཞན་དངོས་ལས་ཕྱི་རོལ་དུ། ད་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐོག་ནས་བཀག་ཟེར། ད་དོན་དམ་པར་སྐྱེ་བ་མི་སྐྱེད་པ་ཐོག་ནས་བཀག་ལ་རོ། ད་འདིའི་ས་བཅད་རྩ་ད་དེ་ཉིད་སྐབས་སུ་རིགས། ཐ་སྙད་དེ་ལ་རྣམ་དཔྱད་མི་བྱ་ཟེར་གསུངས་རོ། ད་ནང་ང་ཡིན་ད་རྩ་ས་བཅད་འདི་ག་འོ་ན་ད་གཞན་ལ་རང་གསུངས་ག་སོང་ཟེར་ན། ཐ་སྙད་དུ་ཇི་ལྟར་ཡིན་ཤེས་སྙམ་ན་ཟེར་ན་རོ། ཐ་སྙད་ཀྱི་ཚད་མ་ལ་གྲགས་པ་གཅིག་བྱས། ད་ནི་ཐ་སྙད་དུ་གཉིས་བྱས། དེ་ནས་དེ་ཁོ་ན་ཉིད་ལ་དཔྱོད་པ། དེ་ཁོ་ན་ཉིད་ལ་དཔྱོད་པ་ལ་ནི་ཚུལ་བཞིན་དུ་དཔྱོད་པ་ནི་རིགས་པ་དེ་ཡང་ནི་སྐྱེ་བ་མེད་པར་ཞུགས་པ་རེད་ཟེར་རོ། དཔེར་ན་ག་ས། ཐ་སྙད་ཀྱི་མཚན་ཉིད་ཤེས་ན་ཆོས་ཅན་གཉིས་པ་ལ་རོ། ཐ་སྙད་ཀྱི་མཚན་ཉིད་ཤེས་གཉིས་པ། ཐ་སྙད་ཀྱི་མཚན་ཉིད་ག་ས། རང་བཞིན་གྱི་ཚུལ་བཞིན་དུ་རིགས་པ་དེ་གཉིས་པ་ཡོད་ན། ཐ་སྙད་ཀྱི་མཚན་ཉིད་རིགས་པ་ལ་འགྲོ་ཆ། ཐ་སྙད་ཀྱི་ཚད་མ་གཞན་གྱིས་ཡང་གནོད་པ་འབབ་པ་མ་ཡིན། གནོད་པ་མེད་པ་མ་ཡིན་ཕྱིར། ཐ་སྙད་པའི་ཚད་མ་དེ་གིས། ཨོ། གཞན་གྱིས་ཡོད་པ་དེ་དང་གཞན་གྱིས་ཡོད་པ་དེ། ཐ་སྙད་པའི་ཚད་མ། ཡ། གཞན་གྱིས་ཡོད་པ་དེ་ཆོས་ཅན། ཡ། ཁྱོད་ཐ་སྙད་པའི་ཚད་མས་གནོད་པར་ཐལ། ཐ་སྙད་པའི་ཚད་མ། ཨོ་ཡ། ཐ་སྙད་པའི་ཚད་མས་ཡང་ཅི་ཞིག་ད་ལྟ་ཚད་མས་གནོད་མ་རེད་བ། གཞན་གྱིས་ཡོད་པ་དེ་ཆོས་ཅན། ཡ། ཁྱོད་ཐ་སྙད་པའི་ཚད་མས་མི་གནོད་པར་ཐལ། གནོད་པ་ཡིན་པར་ཐལ། ཡ། གཞན་གྱིས་མེད་པར་རྟོགས་པའི། ཡ། ཐ་སྙད་པའི་ཚད་མས་གནོད་ཕྱིར། གཞན་གྱིས་མེད་པར་རྟོགས་པའི། ཨོ་ཡ། གཞན་གྱིས་མེད་པར་རྟོགས་པའི་ཐ་སྙད་པའི་ཚད་མས་གནོད་ཅེས་རྟགས་མ་གྲུབ། གཞན་གྱིས་མེད་པར་རྟོགས་པའི་ཐ། གཞན་གྱིས་མེད་པར་རྟོགས་པའི་ཐ་སྙད་པའི་ཚད་མ་ཆོས་ཅན། ཡ། ཁྱོད་གཞན་གྱིས་ཡོད་པར་མི་གནོད་པར་ཐལ། གཞན་གྱིས་ཡོད་པར་མི་གནོད་པར་ཐལ། གཞན་གྱིས་མེད་པར་རྟོགས་པའི་ཐ་སྙད་པའི་ཚད་མ་ཆོས་ཅན། ཧ་གོ་སོང་། གཞན་གྱིས་མེད་པར་རྟོགས་པའི་ཐ་སྙད་པའི་ཚད་མ་དེ་ཆོས་ཅན། ཡ། ཁྱོད་གཞན་གྱིས་ཡོད་པར་མི་གནོད་པར་ཐལ། ཁྱོད་གཞན་གྱིས་ཡོད་པར་མི་གནོད་པར་ཐལ། གཞན་གྱིས་ཡོད་པར་མི་གནོད་པར་ཐལ། གནོད་མ་རེད་བ། མི་གནོད། གནོད་ཡིན་པར་ཐལ། ཡ། ག་ས་གཞན་གྱིས་ཡོད་པར་གནོད་པར་ཐལ། དེ་ལྟ་བུ་ཐ་སྙད་པའི་ཚད་མ་དེ་གིས། ཡ། གཞན་གྱིས་ཡོད་པ་དེ་ཐ་སྙད་དུ་མེད་པར་རྟོགས་ཕྱིར། གཞན་གྱིས་ཡོད་པར་དེ་ལ་འཛིན་པ་མི་གནོད་མ་རེད། ཡ། གཞན་གྱིས་མེད་པར་འཛིན་པའི་ཐ་སྙད་པའི་ཚད་མ་དེ་ཆོས་ཅན། ཡ། གཞན་གྱིས་ཡོད་པར་འཛིན་པའི་འཛིན་པ་མི་གནོད་པར་ཐལ། མི་གནོད་ན་སྒྲ་མི་རྟག་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། སྒྲ་རྟག་པར་འཛིན་པའི་རྟག་འཛིན་མི་གནོད་པར་ཐལ། ཨོ་ཡ། ཅིའི་ཕྱིར། ཡ། སྒྲ་མི་རྟག་པར་འཛིན་པའི་ཤེས་པ་དེ་ཆོས་ཅན། ཡ། ཁྱོད་སྒྲ་རྟག་པར་འཛིན་པའི་རྟག་འཛིན་གནོད་དེ། ཨོ་ད་ཁྱོད་ཀྱི་དངོས་པོ་ནི་མེད། ཨོ། ཁྱོད་ཀྱི་དངོས་པོ་ཡིན་ན། ཡ། ཅིག་ཤོས་དེ་ལ་ཅིག་ཤོས་དེ་མེད་པ་རྟོགས། ཅིག་ཤོས་དེ་མེད་ཡིན་པ་རྟོགས། ཡ། ཅིག་ཤོས་དེ་མ་ཡིན་པ་ཁེགས་དགོས་ཟེར། འདི་ཁེགས་ན་ཡ་དེ་ལ་གནོད་དགོས་ཐལ། འོ་ན་གཞན་གྱིས་ཡོད་པ་དེ་ཆོས་ཅན། གཞན་གྱིས་ཡོད་པ་གཞན་གྱིས་མེད་པར་རྟོགས་པའི་གཞན་གྱིས་མེད་པར་རྟོགས་པའི་ག་ས། ཐ་སྙད་པའི་ཚད་མ་ཆོས་ཅན། ཡ། ཁྱོད་གཞན་གྱིས་ཡོད་པ་གནོད་ཐལ། ཡོད་པར་ཐལ། གཞན་གྱིས་ཡོད་པ་དང་མེད་པ་གཉིས་དངོས་པོ་ཡིན་ཕྱིར། གཞན་གྱིས་ཡོད་པ་དང་མེད་པ་གཉིས་དངོས་པོ་མ་ཡིན་པར་ཐལ། དངོས་པོ་ཡིན་པར་ཐལ། ཡ། དངོས་པོ་ཚིག་ཚང་ཕྱིར། ཚང་བར་ཐལ། གཉིས་ཀྱི་བུ་གཉིས་མ་ཡིན་རྣམ་གཅོད་ཡིན་ཕྱིར། ཡོད་པ་དང་མེད་པ་གཉིས་ཆོས་ཅན། ཡ། དངོས་པོ་མ་ཡིན་པར་ཐལ། ཡོད་པ་དང་མེད་པ་གཉིས་དངོས་པོ་མ་ཡིན་པ་ཅིའི་ཕྱིར། ཡ། ཡོད་པ་དང་དངོས་པོ་ཡིན་ན། ཡ། གཞན་གྱིས་ཡོད་པ་དང་གཞན་གྱིས་མེད་པ་གཉིས་དངོས་པོ་མ་ཡིན་པར་ཐལ། ཅིའི་ཕྱིར། དངོས་པོ་མ་ཡིན་པར་ཐལ། གཞན་གྱིས་ཡོད་པ་དང་། གཞི་གྲུབ་ན་གཞན་གྱིས་ཡོད་པ་དང་གཞན་གྱིས་མེད་པ་གང་ཡིན། མ་ཁྱབ་ཐལ། གཞི་གྲུབ་ན་གཞན་གྱིས་ཡོད་པ་དང་གཞན་གྱིས་མེད་པ་གང་ཡིན་མ་ཁྱབ་ཐལ། གཞན་གྱིས་ཡོད་པ་དང་གཞན་གྱིས་མེད་པ་གང་ཡིན། ཅིའི་ཕྱིར། ཅི་ཕྱིར་ཁྱབ་ན་ཁྱབ་ས་ཡ་གཉིས་ཀྱི་ཕུང་ཚད་ཕྱིར། གཉིས་ཀྱི་ཕུང་གཉིས་ཀྱི་ཚད་འདི། རྣམ་གཅོད་ཡིན་ཕྱིར། རྣམ་གཅོད་ཡིན་ཕྱིར། རྟགས་མ་གྲུབ། ཅི་ཕྱིར་ཡ་ག་ས་ཤེས་དགོས་མི་འདི་འདུག་གཞན་གྱིས་མེད་པ་ཚད་མས་གྲུབ་ཡོང་ཙམ་པ་ལ་གཞན་གྱིས་ཡོད་པ་ཁེགས་དགོས་ཕྱིར། རྟགས་མ་གྲུབ། གཞི་དེའི་སྟེང་དུ་གཞན་གྱིས་ཡོད་པ་ཚད་མས་གྲུབ། གཞན་གྱིས་མེད་པ་ཚད་མས་གྲུབ་ན། གཞན་གྱིས་ཡོད་པ་ཁེགས་མི་དགོས་ཐལ། གཞི་དེའི་སྟེང་དུ་དེ་མ་མེད་པ་ཚད་མས་གྲུབ་ན་དེ་མ་ཚད་མས་ཁེགས་མི་དགོས་ཐལ། ད་འདི་ལ་ཤོག་ཅི་ཕྱིར། གཞི་དེའི་སྟེང་དུ་ཡ་དེ་མ་མེད་པ་ཚད་མས་རྟོགས་ཙམ་པ་ལ་དེ་མ་ཡོད་པ་ཁེགས་མི་དགོས་ཐལ། ཁེགས་མི་དགོས་ཐལ། ཅི་ཕྱིར། གཞི་དེའི་གཞི་བུམ་པའི་སྟེང་དུ། ཡ་གཞི་བུམ་པའི་སྟེང་དུ་དེ་མ་མེད་པ་ཚད་མས་གྲུབ་ཙམ་པ་ལ་ཡ་གཞི་བུམ་པའི་སྟེང་དུ་དེ་མ་ཡོད་པ་ཚད་མས་ཁེགས་དགོས་ཕྱིར། གཞི་བུམ་པའི་སྟེང་དུ་ཡ་ཁེགས་མི་དགོས་ཐལ། གཞི་བུམ་པའི་སྟེང་དུ། མི་དགོས་རྟགས་མ་གྲུབ། གཞི་བུམ་པའི་སྟེང་དུ་ཡ་དེ་མ་མེད་པ་ཚད་མས་གྲུབ་ཙམ་པ་ལ་ཡ་དེ་མ་ཡོད་པ་ཚད་མས་ཁེགས། ད་ཡག་པོ་ལ་ཤོག་ཨ། གཞི་བུམ་པའི་སྟེང་དུ་དེ་མ་མེད་པ་ཚད་མས་ ཙམ་ལ། ཡ་གཞི་བུམ་མེད་དེ་བདེན་པ་ཡོད་པར་ཐལ་སྐྱེ་དགོས་ཏེ། བདེན་པ་ཡོད་པ་དང་མེད་པ་གཉིས་པོ་འགལ་བའི་ཕྱིར། བདེན་པ་ཡོད་པ་དང་བདེན་པ་མེད་པ་གཉིས་ཆོས་ཅན། ངོ་བོ་ཡོད་པར་ཐལ། ཡིན་ན་གཞི་འགལ་ཡོད་པ་དང་གཞི་འགལ་མེད་པ་ཆོས་ཅན། ངོ་བོ་ཡོད་པར་ཐལ། ཡེ་ཐལ། རྣམ་པ་ཀུན་མཚུངས་ཕྱིར། རྣམ་པ་ཀུན་མཚུངས་ཕྱིར། སོ་ལྟ་མི་འདུག་གཉིས་ཀྱི་ཕུན་སུམ་མ་ཟད་ཟེར་མཁན་ད་ཅི་ལ་ཚོགས་ས་རེད། གཞི་འགལ་ཡོད་པ་དང་གཞི་འགལ་མེད་པ་གཉིས། ཅིག་ཤོས་མེད་དོན་དུ་ཅིག་ཤོས་ཡོད་ལྟ་མ་འདུག་ཅིག་ཤོས་དོན་ལ་གལ་ཏེ་ཅིག་ཤོས་ཡོད་ལྟ་མ་འདུག་བུམ་པ་ཆོས་ཅན། བུམ་པ་གཞི་བུམ་པའི་སྟེང་དུ་ཡོད་པ་ཚད་མིན་གཉིས་དང་བུམ་པའི་སྟེང་དུ་མེད་པ་ཞིག་ཚད་མས་ཁེགས་དགོས་པར་ཐལ། ཅི་ཐལ། གཞི་བུམ་པའི་སྟེང་དུ་གཞི་བུམ་པའི་སྟེང་དུ་ཡོད་པ་ཚད་མིན་གཉིས་དང་གཞི་བུམ་པའི་སྟེང་དུ་མེད་པ་ཚད་མས་ཁེགས་དགོས་པར་ཐལ། ཅི་ཐལ། བུམ་པའི་སྟེང་དུ་གཞི་འགལ་ཡོད་པ་ཚད་མས་ཁེགས་ན་གཞི་འགལ་མེད་པ་ཚད་མས་ཁེགས་དགོས་པར་ཐལ། ཅི་ཐལ། དགོས་པར་ཐལ། མ་ཐལ། གཞི་བུམ་པའི་སྟེང་དུ་གཞི་བུམ་པའི་སྟེང་དུ་ཐ་སྙད་ཀྱི་ཚད་མ་དེ་ཡ་གཞི་འགལ་ཡོད་པ་ཚད་མས། གཞི་བུམ་པའི་སྟེང་དུ་ཐ་སྙད་ཀྱི་ཚད་མ་དེ་གཞི་ཁེགས་ཀྱི་རེད། དེ་ལ་མ་ཁེགས་པ་རེད། ཚ་ཏོ། གཞི་ཐ་སྙད་ཀྱི་ཚད་མ་ཁེགས། གཞི་བུམ་པའི་སྟེང་དུ། ཁྱོད་ཀྱི་མ་ཁེགས་ལྟ་མ་འདུག་དམ་བཅའ་ཚོགས་འདི་ཡིན་ག་གཞི་བུམ་པའི་གཞི་འགལ་མེད་པར་རྟོགས་པའི་ཚད་མ་དེ་ཆོས་ཅན། གཞི་བུམ་པའི་སྟེང་དུ་གཞི་འགལ་མེད་པར་རྟོགས་པའི་ཚད་མ་དེ་ཆོས་ཅན། ཁྱོད་ཀྱི་གཞི་འགལ་ཡོད་པ་ཚད་མས། ལྟ་ཐལ། དེའི་ཕྱི་མ་གཞི་འགལ་ཡོད་པ་ལ་ལྟ་ཐལ། གཞི་འགལ་ཡོད་པ་ལ་ལྟ་ཐལ། གཞི་འགལ་ཡོད་པ་ལ་དེ། ད་ཁྱེད་ད་ནི་ཚད་མ་དེ་དང་། གཞི་བུམ་པའི་སྟེང་དུ་དེ་གཉིས་མེད་པར་དེ་ནི་ཡང་དག་མི་ཟ། དེ། གཞི་བུམ་པའི་སྟེང་དུ། དེ་གི་ཉག་ལྟ་ཐལ། ད་ནི་དེ་རེད། གཞི་བུམ་པའི་སྟེང་དུ་དེ་ཡང་གཞི་འགལ་ཡོད་པར་གཞི་ཡ། ན་ལྟ་ཐལ། ན་ལྟ་ཐལ། མ་ན་ལྟ་མ་འདུག་ན་ལྟ་ཐལ། གཞི་བུམ་པའི་སྟེང་དུ། ཡ་འདི་ལྟ་བུ་ཐ་སྙད་ཀྱི་ཚད་མ་དེ་ཆོས་ཅན། ཡ་ཁྱོད་གཞི་འགལ་ཡོད་པར་ལྟ་ཐལ། འོ་ཡ་ཐ་སྙད་ཀྱི་ཚད་མ་དེ་གཞི་འགལ་ཡོད་པར་ལྟ་ཐལ། ཐ་སྙད་ཀྱི་ཚད་མ་དེ་གཞི་འགལ་ཡོད་པར་ལྟ་ཐལ། ལྟ་ཐལ། ཅི་བདག་ཉིད་ཆེན་པོ་རང་ཉིད་ཆེན་པོ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཇི་སྲིད་པའི་དབུ་མ་དགོངས་པ་རབ་གསལ་ལས། གཞན་འགལ་ཡོད་པ་འཇིག་རྟེན་མཐོང་བས་འགོག་ནུས་པ་མིན་ཏེ། རྒྱུ་འབྲས་རང་བཞིན་ཚུལ་བཞིན་དུ་དཔྱོད་པའི་ཟེར་བ། རྒྱུ་འབྲས་རང་བཞིན་ཚུལ་བཞིན་དུ་དཔྱོད་པའི་ར་བ་ས། རྒྱུ་འབྲས་ངོ་བོ་ཐ་དད་པ་འགོག་པ་སྟེ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་ལ་ལྟོས་དགོས་ཕྱིར། ཞེས་གསུངས་ཤིང་། གཞན་འགལ་ཡོད་པ་འཇིག་རྟེན་གྱི་ག་རེ། གཞན་འགལ་ཡོད་པ་དེ། ཞེས་བྱ་བ་ནས་ཕ་རོལ་པོའི་བདག་གཏད་སོ་འདོད་པ་ཡང་མ་ཡིན་ནོ་ཞེས་གསུངས་པ་མ་ཡིན་པའི་ཕྱིར། གཞུང་ཅི་ན། ད་དབུ་མ་དགོངས་པ་ཟེར་བ། གཞུང་ཅི་ན་འོང་བ་རེད། ད་ཐད་ཀ་ཟེར་ཅི་ན་ག་བ་ཁྱབ་ད། མ་ཡིན་ད་དེ་ལ་ནང་གསེས་ཅི། དེ་དུས་མཉམ་དུ་ནང་གསེས་གཅིག་ཡོད། གཅིག་ཡོད། གཅིག་ག་རེ། དེ་དུས་མཉམ་དུ། ཕྱོགས་སྔ་མ་བརྗོད་པ་ཟེར་བ། ཕྱོགས་སྔ་མ། ཕྱོགས་སྔ་མ་བརྗོད། ག་རེ་དེ་དངོས་མ་རེད། དངོས་ཀྱི་དོན་མ་རེད། དངོས་ཀྱི་དོན་བྱེད་རོགས། ད་ཡ་དང་པོ་བྱེད་རོགས། ད་ཡ་དེ་ད་ལྟ་འདི་བྱེད་ཨ་ནི་ཐད་ཀར་དུ་འདི་ག་བ་རེད་ཟེར་ལུགས་འདི་ག་བ། ད་ག་རེ་བཞག་དགོས་རེད། ཨ་ནི་ནང་བསྟན་བདེན་པ་བཞག་དགོས་རེད། ཕྱི་རོལ་བདེན་པ་བཞག་དགོས་རེད། ཕྱི་རོལ་པ་བདེན་པ་དེ་ག་ལ་དགག་ཚར་བ་རེད། དགག་ཚར་ད་ད་ལྟ་དགག་ཚར་བ་རང་བདེན་རང་བདེན་རེད་བ། ད་རང་བདེན་དགག་ཡོང་དུས་ད་རང་བདེན་དགག་པའི་གི་ཨ་ནི་ཕྱོགས་སྔ་མ་བརྗོད་པའི་གི་རྩ་བ་ཡོད་བ། རྩ་བ་ཡོད་རེད། རྩ་བ་དེ་དེ་མ་རེད། ག་དེ་ཕུང་དེ་ཡ། དེ་མ་རེད། པ་ནི་ཁ་ཟས་ཁ་ཅིག་ད་ཅི་རེད་ཕུང་པོ་ནས་ལྔ་ཆ་ཡང་ཡོད་ཁ་ཅིག་སུམ་ཅུ་ཡོད་ཟེར་ད་ལ་བ། ད་དེ་ལ་ཡོང་དུས་ད་རང་ལུགས་དགག་དགོས་བ། རེད། ད་དགག་ཡོང་དུས་ད་ལྟ་དགག་ཡོང་དུས་ཀྱི་ད་རྩ་བ་དེ་ལ་ག་ཚོད་རེད། ལུགས་དེ་ག་ཚོད་ལུགས་དེ་དགག་པའི་གི་རྩ་བ་ཤོ་ལོ་ཀ་ག་ཚོད་རེད། ཤོ་ལོ་ཀ་མང་པོ་འགྱུར་ལབ་རོགས། རྫས་ལ་འཇུག་པའི། ད་ནི་རྫས་སུ་འགྱུར་ཞིང་དེ་ལྟར་བ། རྫས་ལ་འཇུག་པའི་ཕྱིན་ཅི་ལོག་མི་འགྱུར་ལབ་རོགས། མྱ་ངན་འདས་ཚེ་ངེས་པར་བདག་ཞིག་འགྱུར། མྱ་ངན་འདས་འོངས་སྐད་ཅིག་དག་ལ་ནི། སྐད་ཅིག་བྱེད་པོ་མེད་པས་དེ་འབྲས་མེད། གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར་ལབ་རོགས། ད་འདི་རྩ་བ་དེ་མར་བཏོན་ཡོང་དུས་ཁ་ཟེར་ཕྱོགས་སྔ་མ་དེ་བརྗོད་ཡོང་དུས་ཐལ་བ་བདུན་འཕངས་རོགས། རེད་བ། ད་ཐལ་བ་བདུན་འཕངས་དགོས་རེད་བ། ད་ད་ལྟ་ཐལ་བ་བདུན་འཕངས་ཡོང་དུས་ཐལ་བ་དེ་ག་ཟེར་དགོས་རེད། དེ་ཕྱོགས་སྔ་དེ་ལ་ཨ་ནི་ག་དེ་རིགས་པའི་ཕུགས་བསམ་ནས་དབུ་མ་ཐལ་འགྱུར་དུ་གཞི་བཞག་བྱས་ནས་རིགས་པའི་ཕུགས་བསམ་ནས་ཕར་བཏང་བ་རེད། ཁོ་རང་ཁས་ལེན་ཡོད་པ་ཁས་ལེན་ལ་གནོད་པ་ཁོ་ན་བཏང་བ་རེད། ཡ། ཅི་བྱ་ཡོང་དུས་ཕྱིར། ཐལ་བ་དེ་འདུག་བ། ང་ཚོ་ག་ཟེར་དགོས་ཟེར་ཏེ་ཐལ་བ་དེ་བཏང་ཡོང་དུས་ཁོ་རང་ལ་ཁས་ལེན་མེད་ན་ཡང་ད་ལྟ་དབུ་མ་ཐལ་འགྱུར་གྱི་རིགས་པའི་ཕུགས་བསམ་ནས་ཕར་ཐལ་བ་ཅིག་བཏང་ཡོང་དགོས་བ། དེ་གཅིག་བྱས། གཅིག་ལ་ག་རེ་ཟེར་ཁོ་རང་གི་ཁས་ལེན་དེ་དང་འགལ་བ་གི་ཐལ་བ་ཅིག་བཏང་དགོས་བ། ཐལ་བ་གཉིས་བཏང་དགོས་བ། ད་ལྟ་དེ་ཐལ་བ་དེ་ག་རེ། ཡ། རིགས་པའི་ཕུགས་བསམ་གྱི་སྒོ་ནས་ཐལ་བ་བཏང་བ་མ་ཡིན། དེ་ནས་ཡ་ཁོ་རང་ཁས་ལེན་དང་འགལ་བའི་སྒོ་ནས་ཡ་ཐལ་བ་བཏང་བ་ཡིན་ཕྱིར། རིགས་པ་ཕུགས་བསམ་དུ་བཏང་བ་ཡིན་ན་ང་ཟེར་བ། གལ་སྲིད་རིགས་པའི་ཕུགས་བསམ་དུ་བཏང་བ་ཡིན་ན་ཨ། ཡ་ཨ། ཐལ་བ་ག་ཟེར་ཐལ་བ་དང་པོ་དེ། གལ་ཏེ་ཕུང་པོ་དག་ལས་དེ་ཕྱིར་མང་བའི་བདག་དེ་དག་ཀྱང་མང་པོར་འགྱུར་ཟེར་གྱི་ཐལ་བ་དེ་ཆོས་ཅན། ཡ་ཁོ་རང་གི་བློ་ལ་ཨ། ཡ་བདག་མང་པོ། གཉིས་ཀ་ག་འདྲ་ཡོང་དགོས་རེད་འདི། ཡ། ཡིན་ན་ཏོ་ཡིན་ན་ཡ་ཁོ་རང་གཉིས་བློ་ལ་བདག་གཅིག་མ་གཏོགས། ཡིན་ན་དེ་ཚོ་དེ་རིང་ཆུང་བ་དེ་གས་ཡ་བདག་གཅིག་མ་གཏོགས་མི་ཤེས་ཡ། བདག་གཅིག་མ་གཏོགས་མི་ཤེས་པ་དེ་རེད། ཨོ་ཡ་ཡ། གལ་ཏེ་ཕུང་པོ་དག་ནི་དེ་བཞིན་ཏེ། མང་བའི་དག་ཏུ་བདག་ཀྱང་མང་པོར་འགྱུར་ཟེར་མཁན་གྱི་དེ་འདྲའི་གི་ཁ་ཟས་ཐལ་བ་བཀོད་དགོས་ཟེར་གྱི་ཆུང་བ་དེ་གས་ཡ་བདག་གཅིག་མ་གཏོགས་མི་ཤེས་ཡ། བདག་གཅིག་མ་གཏོགས་མི་ཤེས་པ་དེ་ཅི། བདག་མང་པོ་དེ་ཤི། དེ་མང་བའི་དག་ཏུ་བདག་ཀྱང་མང་པོར་འགྱུར་ཟེར་གྱི་ཐལ་བ་དེ་ཁོ་ལ་མི་འགྱུར་བ་དང་། ཅིའི་ཕྱིར། མི་འགྱུར་བ་དང་། ཁོ་རང་གི་བདག་མང་པོ་དེ་བ་གང་ཞིག་ལས་ཐལ་བ་དེ་བདག་མང་པོ་ཡང་འཕེན་འགྱུར་བ། དཔེར་ན་ཡ། དཔེར་ན་དེ་ངས་ནི། ད་རིགས་པ་དང་བཀག་ཚུལ་ཞིག་ཡིན་ད། ད་འགྲིག་གི་མེད། བཀག་ཚུལ་ཞིག་ཡ། རིགས་པ་དང་ནི་བཀག་ཚུལ་གྱི་མ་ཡིན་པ་དང་རིགས་པ་དང་ནི་བཀག་ཚུལ། ཆུ་བོ་འདི་གས་བདག་མང་པོ་མ་བདེ་བ་དུ་ད་ང་བཏང་དགོས་ར། རིགས་པ་འདི་བཏང་བ་ཡ། རིགས་པ་འདི་བཏང་ད་ཡིན་ན་དེ་རིང་གི་སྐབས་ཀྱི་ཆུ་བོ་འདི་གས་ཡ་བདག་མང་པོ་མ་བདེ་བ་ད་ཡ་བདག་གཅིག་མ་གཏོགས། བདག་གཅིག་མ་གཏོགས་མ་བདེ་བའི་ཕྱིར། ཨོ་ཡ། ད་རིགས་པ་བཏང་དགོས་ར་ཨ་རེ། ཡིན་ས་རེད། དེ་རིང་ཆུང་བ་འདི་གས་ཡ་བདག་གཅིག་མང་པོ་མ་བདེ་བ་ད་ཡ་བདག་གཅིག་མ་གཏོགས་མ་བདེ་ཕྱིར། བདག་གཅིག་མ་གཏོགས་བདག་བདག་གཅིག་མ་གཏོགས་མ་བདེ་བར་ཐལ། དེ་འདྲའི་གི་ཆུང་བ་དེ་གིས། འཇིག་རྟེན་ན་སྐྱེས་པ་ན་ཡ་བདག་གཅིག་སྐྱེས་སུ་མ་གཏོགས་བདག་མང་པོ་སྐྱེས་སུ་མི་ཤེས་ཕྱིར། རེད་བ། ཡིན་ཟེར་ན་དེ་འདྲའི་ཆུང་བ་དེ་གིས་ཡ་བདག་མང་པོ་མི་ཤེས། མང་པོ་མི་སྐྱེ་བར་ཐལ། ད་ཕ་གི་ཆུང་མ་ནི་མང་པོ་སྐྱེ་མ་རེད། ཨ་ནི་མ་བདེ་ན། འཇིག་རྟེན་བདག་མང་པོ་བདེ་གི་རེད། དེ་འདྲའི་ཆུང་བ་དེ་གིས་བདག་མང་པོ་བདེ་གི་རེད། ཨ་ནི་རིགས་པས་གྲུབ་གི་རེད། རིགས་པས་ག་རེ་གྲུབ་ཟེར་ཁྱོད་རང་གྲུབ་ལར་བ། ད་ངས་རིགས་པས་གྲུབ་ཡོང་དུས་ཡ་དེ་ག་རང་ཡ་བདག་གཅིག་མ་མ་བདེ་བ་ཆགས་འགྲོ་བ། མ་རེད། བདག་གཅིག་བདེ་བའི་དེ་ནས་ད་ཁོ་རིགས་པ་ལྟར་ན་དེ་ནས་བདག་མང་པོ་ཆགས། བདག་གཅིག་མ་བདེ་གི་མ་རེད་བ། བདག་གཅིག་མ་རྫས་ལ་འཇུག་ཕྱིན་ཅི་ལོག་མི་འགྱུར། ད་ནི་དེ་སུ་འགྱུར་དེ་ལྟར་རོ། མྱ་ངན་གྱི་ཁུར་དེ་ཡ། ད་ཤ་བ་ཤི་བོ་འདི་ཆགས་འགྲོ་བ་ལ། སྲུང་བ་པོ་དང་ལས་སྲུང་བ་པོ་དང་ད་གང་སྲུང་བ་མ་ཡིན་སྲུང་བ་པོ་ཚེ། ཚེ་བ་པོ་དེ་པ་ཚེ་མང་པོ་ཡོད་ཁ་ཤ་བ། དོན་འདི་ལ་སོགས་པའི་ཆོས་ཅན། ཡ་མྱ་ངན་དེ་ཡ་རྒྱུན་ཆད་པར་མི་འགྱུར་ལ། ད་ཆད་འགྲོ་གི་དུས་སུ་ཕར་ལབ་ཡོད་རེད་ད། ཨོ་ཆད་འགྲོ་གི་དུས་ལ་དེ་ལབ་དགོས་རེད་བ་ཟེར། ཁོ་རང་གིས་ད་རྒྱུན་ཆད་པར་མི་འགྱུར་བར་ཐལ་ལེ། ཁོ་རང་གི་ལུགས་ལ་མ་གཞི་ཆད་མ་རེད། ཆད་མ་རེད་བ། ཡིན་ན་དེ་འདྲའི་གི་སྡེ་པ་དེ་ཚོ་གིས་ཡ་མཐར་ཐུག་ཐེག་པ་གསུམ་དུ་མི་སྐྱེ་བར་ཐལ། མཐར་ཐུག་ཐེག་པ་གསུམ་དུ་མི་སྐྱེ་བར་ཐལ། ཁ་སང་གི་ལྷག་མེད་མྱང་འདས་མངོན་དུ་བྱས་ཡོང་དུས་ཁ་སང་མར་མེ་ཤི་བ་ནང་བཞིན་ཡ་བདག་དེ་ཁ་སང་རྒྱུན་ཆད་པ་འདོད་ཀྱི་རེད། ཡ་དེ་དེ་གིན་དེ་ཡ་གནས་མ་བུ་པ་སྡེ་པ་དང་དེ་འདྲའི་གི་ཡ་ད་ནི་སྡེ་པ་དེ་བཞག་གོ་མི་པ་དང་། དེ་ལྟ་བ་མ་རེད་ད། ཁྱོད་རང་ཕུང་པོ་བདག་བདེ་གི་ཡོད་ན་ལབ་པ། མྱ་ངན་འདས་ཡོང་དུས་ལྷག་མེད་ཀྱི་མྱ་ངན་མངོན་དུ་བྱས་ཡོང་དུས་ཕུང་པོ་རྒྱུན་ཆད་འགྲོ་དགོས་རེད་བ། ཕུང་པོ་རྒྱུན་ཆད་འགྲོ་དུས་བདག་ཡང་རྒྱུན་ཆད་འགྲོ་བ་ཡིན་པར་ཐལ་ལབ་པ། ཨ་ནི་ཁོས་ལན་ག་རྒྱབ་རེད། ཨོ་ཡ། ད་ཁྱོད་རང་ལན་ཅིག་རྒྱབ་དང་འགྲིག་གི་ད་ཡ། ཨོ་ཡ། ཡ་ཆི། རྒྱུན་མ་ཆད་ན་ལབ་དགོས་རེད། ཁོ་རང་གིས་ཡ་མཐར་ཐུག་ཐེག་པ་གསུམ་དུ་བསྡུས་པའི་ལུགས་མེད་པ་དང་། རྒྱུན་ཆད་པར་མ་བསྟན་ན་ད། ཁྱོད་ལབ་དགོས་རེད། ཨོ་ཡ་ད་ཁྱོད་ག་རེ་ད་རང་ལུགས་རེད། ཡ་ཡིན་ན་ད་ཁྱོད་རང་ལུགས་བཏང་ཡིན་ན་ཡ། གང་ལ་ག་ཟེར་ག་ཅི་ཕུང་པོ་དག་ནི་དེ་བཞིན་མང་བའི་དག་ཏུ་བདག་ཀྱང་མང་པོར་འགྱུར་ཟེར་ཡ་ཁྱོད་རང་ལུགས་ལ་ཡ། ཕུང་པོ་བདག་བདེ་བ་ཡིན་ན་ཡ་བདག་མང་པོ་ཆགས་འགྲོ་གི་འདུག་འཕེན་སྟངས་རོ། ད་རང་ལུགས་དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་བདག་མང་པོ་ཡོད་པ་མི་ཤེས་པ། བདག་མང་པོ་ཡོད་པ་དེ་ཡིན་པ་རེད། ཨོ་ཡ། བདག་གཅིག་མ་གཏོགས་མེད་ཨ་ཡིན་པར་ཐལ། བདག་གཅིག་ཡོད། བདག་གཅིག་ཡིན་ན། ཡ་ཚེ་སྔ་མ་གྱུར་པའི་རྐྱེན་གྱིས་ད་ལྟ་གི་ཁྱོད་རང་གི་ཡུལ་ཅན་གྱི་རྒྱུ་ཚེ་སྔ་མའི་བདག་དང་དེའི་ཤུགས་ཀྱིས་གྲོལ་མཁན་གྱི་ཚེ་ཕྱི་མའི་གི་བདག་དང་སྤྱི་ལ་ཁྱབ་པའི་བདག་དང་ཚེ་ད་ལྟ་གི་བདག་ལ་སོགས་ཆོས་ཅན་གཅིག་ཡིན་པར་ཐལ། ཁྱོད་རང་བདག་གཅིག་པོ་དེ་དགོས་མ་རེད་བ། ད་ཁྱོད་རང་ལུགས་བཏང་དགོས་རེད་བ་ཨ་རེ། ཁྱོད་རང་ལུགས་ཤེས་བྱ་ནི་ཡ། ཚེ་འདི་ད་ལྟ་གི་རྒྱུན་དུ་གྱུར་པའི་ཚེ་སྔ་མའི་བདག་དང་། སྤྱི་ལ་ཁྱབ་པའི་བདག་དང་ཚེ་ད་ལྟ་གི་བདག་དེ་གསུམ་ཆོས་ཅན་གཅིག་ཡིན་པར་ཐལ། རྒྱུན་མ་ཆད་པ་དེ་སྐད་ཤེས་མེད། དེ་དག་གསུམ་དེ་ཆོས་ཅན་བདག་གཅིག་ཡིན་པར་ཐལ། ཡིན་པར་ཐལ། ཁྱོད་རང་གི་ལུགས་ལ་ལན་གཞི་བཟུང་བྱས་ནས་ཁྱོད་རང་གི་བདག་གཅིག་མ་གཏོགས་ཁས་མི་ལེན་གང་ཟག་དེ་ཡིན། བདག་གཅིག་ལ་མ་འགྲིག་གི་ད་ཁས་ལེན་གྱི་ད། ཚེ་སྔ་མའི་གི་བདག་དེ་ཚེ་སྔ་མའི་རྒྱུན།